ཆ་ས་ར་ཤ་ས་རུ་ཡི་གེ་16ལ་འཇུག་གོ། མི་འདི་གོ་རིམ་དེ་ག་རེ་ཟེར་ན། འདི་གི་འདི་ཨ་ནི་ཀ་ཁའི་གོ་རིམ་བསྒྲིགས་ཟེར་ན་འདུག་སྐད་ཆ་རེད། འགྲེལ་ཆེན་ནང་ལ་སྔོན་འཇུག་ཕར་འཇུག་ཡུལ་གྱི་མིང་གཞི་ཡི་གེ་16པོ་འདི་གི་གོ་རིམ་འདི། ཨ་ནི་ཀ་ཁའི་གོ་རིམ་ཅིག་བཀོད་བཞག་ཡོད་རེད། ཨ་ནི་དང་པོ་ཀ་ཡོད་རེད། དེ་ནས་ཅ་ཡོད་རེད། མི་དྲུག་རེད་ག་རེ། མི་འདི་དྲུག་རེད། འདི་ཡར་སྐྱེལ་དགོས་རེད། ཀ་འདི་ཡར་སྐྱེལ་དགོས་ར། ད་ག་འདྲ་གཅིག་ཀ་དག་གི་གོ་རིམ་རེད། གཅིག་ངག་ནས་བརྗོད་པའི་སྐབས་སུ་བརྗོད་བདེ་པོའི་གོ་རིམ་རེད། ཤེས་སོང་ཨ། ག་དེ་ཡར་སྐྱེལ་དགོས་ཀྱི་ཡོད་རེད། ང་དེ་ཡར་སྐྱེལ་དགོས་རེད། སྐད་ཕྲུག་དེ་རེད་བ། འདི་གསལ་བྱེད་གོ་རིམ། ཨ་ལ་འོང་། འགྲེལ་བཤད་མེད་པ་ཅིག་ས་ལྟར་ང་། འདི་ཀ་དག་གོ་རིམ་འདི་རེད་བ། འོ་འདི་འགྲེལ་ཆེན་ནང་ཡོད་རྒྱུ་དེ་རེད། འདི་དཀའ་གནད་གསལ་མེ་ལོང་གི་གོ་རིམ་དེ་རེད། ཡ་འདི་ངག་ནས་བརྗོད་དེ་ཞེ་དྲག་བརྗོད་བདེ་པོ་ཡོད་རེད། ཁྱེད་རང་ཚང་མ་བློ་ལ་ཡོད་ཀྱི་རེད། རེད་བ། བློ་ལ་མེད་ན་བློ་ལ་འཇུས་དང་། སྐར་མ་5ལྷག་རྒྱུན་འགོར་གྱི་མ་རེད། དཀའ་གནད་གསལ་མེ་ལོང་ཟེར་དང་ལེགས་བཤད་ལྗོན་དབང་ཟེར་བ། དེ་ཨ་ནི་དེ་ཞེ་དྲག་གི་ལས་སླ་པོ་རེད། ཞེ་དྲག་གི་ཕན་ཐོགས་ཆེན་པོ་རེད། ཞེ་དྲག་གལ་ཆེན་པོ་རེད། དེ་གལ་སྲིད་སྐྱོར་བ་ཡིན་ན་དུས་ཚོད་ག་ཚོད་འགོར་གྱི་རེད་ལབ་ཡིན་ན་རེད་བ། ང་ཚོ་སི་རི་ཡལ་ཞིག་ལྟ་དགོས་རེད་བ། འདི་བར་དུ་ཨིན་ཊར་ཝལ་ཞིག་བསྟན་གྱི་འདུག་བ། འོ་འདི་བར་དུ་སྐྱོར་བསྡད་དང་ཨིན་ཊར་བིའུ་ད་འགྲོ་ཚར་གྱི་མ་རེད། ཁྱབ་བསྒྲགས་དེ། ཡིན་ནའི་དཀའ་གནད་གསལ་མེ་ལོང་དང་ལེགས་བཤད་ལྗོན་དབང་ཚང་མ་ཚར་འགྲོ་གི་རེད། འོ་དེ་གམ་དུས་ཚོད་མ་ཟ་དགོས་མ་རེད། ཡིན་ནའི་ང་ཚོ་དེ་གམ་དེ་གམ་ཟེར་བཏང་དགོས་མ་རེད་བ། ང་རང་ཚོ་མང་པོ་ཞིག་གིས་རང་གཞན་ཚང་མ་ལོ་སློབ་སྦྱོང་འདི་གམ་ཅིག་ཐོན་སྐྱེད་ཆེན་པོ་མེད་ཡ་དེ་ག་རེ་ཟེར་ན་ང་ཚོ་བསམ་བཏང་དགོས་མ་རེད་བ། བསམ་མ་བཏང་དགོས་སུ་བག་ཡངས་ཕྱིན་ཏེ་རྣམ་གཡེང་ཕྱིན་བྱས། དངོས་གནས་ཡག་པོ་བསམ་བཏང་ནས་ཉི་མ་རེ་རེ་ཆུ་ཚོད་2སྦྱངས་ན་ཞེ་པོ་སྦྱངས་པ་རེད་བ། ལྷག་པར་དུ་སྐྱེ་བ་སྔ་ཕྱི་ཡིད་ཆེས་མ་བྱས་ཡིན་ན་ཞེ་པོ་སྦྱངས་དགོས་རེད། ཚེ་ཕྱི་མར་ཁྱད་ཡོད་མ་རེད་བ། ཚང་མ་ལ་ཚེ་འདིར་བྱེད་དགོས་རེད་བ། སེམས་ལ། ཡ་ད་དེ་རིང་འདི་ཡིན་ད། ཤོག་གུ་218དེ་ལ། ཁོང་ནི་འདས་དང་ཟེར་ཚར། ད་གཞན་སྒྲུབ་ཕྱིར་ཟེར་དེ་རེད། སྔོན་འཇུག་ཕོ་བ་ཡིག་གཞན་བྱ་བའི་ཡུལ་གྲུབ་པའི་ཕྱིར་འཇུག་པ་ནི་ཟེར། ད་མ་བང་བསྒྲིགས་ཡོད། ཡང་ད་གིན་ནང་བཞིན་ཀ་ཁ་གོ་རིམ་གཞིར་བཟུང་ཐོག་ནས་འགྲོ་གི་ཡོད་ད། དང་པོ་དེ་ཀ་རེད་བ། དཔེར་ན་ས་སྐྱེ་མཆེད་ལག་པ། བྱས་ཙང་བ་ཡི་ད་ཆ་ག་བ་ཡོད་ནས་འདི་མཉམ་དུ་ཡོད་མཁན་གྱི་བྱ་ཚིག་འདི་མ་འོངས་པ་རེད་དེ། བྱས་ཙང་མ་འོངས་པའི་ཚིག་ཚོགས་ཡིན་ན་བ་ཡི་ད་ཆ་ཡིན་ཟེར་ཞིང་། ག་དུས་བསྒྲུབ་བྱ་ལ་ཡོད་ནས་བྱ་ཡོད་པའི་རྒྱུ་མཚན་དེ་ནི་གང་དེ་མ་འོངས་པ་བྲི་དགོས་པ་རེད། ག་དུས་བ་ཡི་ད་ཆ་འགྲེང་བུ་བྱེ་ད་བྱེད་ཡོད་ནས་སྒྲུབ་བྱེད་ཡིན་ན། བྱེད་ཡོད་པའི་རྒྱུ་མཚན་ལ་བརྟེན་ནས་གོང་གི་བྱ་ཚིག་འདི་ད་ལྟ་བ་བྲི་དགོས་པ་རེད། དེ་ཡིན་པ་སོང་ཙང་ད་ལྟ་བ་དང་མ་འོངས་པའི་གསལ་བྱེད་ཀྱི་སྒྲ་དེ་ལ་བྱ་བྱེད་གཉིས་ཡོད་རེད་བ། ད་ལྟ་ང་ཚོ་མ་འོངས་པ་ཞུ་དགོས་ཡོད་པ་སོང་ཙང་བ་ཡི་ད་ཆ་རྐྱང་རྐྱང་ཡོང་གི་རེད། སྐྱེ་མཆེད་ལག་པ། སྐྱེ་མཆེད་སྒྲ། བཀོལ་བྱའི་དོན། སྐྱོན་བྱའི་འབངས། བཀྲབ་བྱའི་འབངས། བཀྲུ་བྱའི་རས། བཀླག་བྱའི་ཡི་གེ། ཡི་གེ་ཟེར་སོ་ངག་འདོན་ནང་ལ་ད་ག་རང་བྲིས་ཡོད་རེད། ཡ་གི་གུ་ཡི་ག་ཡིག་ད་ཡིན་ན་ནམ་རྒྱུན་བྲིས་དུས་ཙམ་པ་ལ་བོད་ཡིག་བྲིས་པའི་སྐབས་སུ་ཡ་དེ་རྗེས་ལ་ག་བྲིས་ཀྱི་རེད། ཡི་གེ་གཅིག་པོ་བྲིས་པའི་སྐབས་སུ་ག་བྲིས་ཀྱི་མ་རེད། བྱས་ཙང་འགྲིབ་པ་དང་མི་འགྲིབ་པ་དེ་གདམ་ང་ཡིན་པ་རེད། བརྐམ་བྱའི་དངོས་པོ། རྐུ་བྱའི་ནོར། བརྐོ་བྱའི་ས། བརྐྱང་བྱའི་ལག་པ། བཀང་བྱའི་དམ་ཚིག་དམ་ཚིག་ཁ་སྐོང་བ། བསྐུ་བྱའི་སྣུམ། བསྐུལ་བྱའི་ལས། བསྐོར་བྱའི་འཁོར་ལོ། བསྐོན་བྱའི་ཞྭ། བསྐམ་བྱའི་སྣོད། སྐྱ་བྱའི་ནོར། བསྐྱར་བྱའི་ཚིག་བསྐྱི་བྱའི་དངོས་པོ། བསྐྱིལ་བྱའི་རྫིང་། བསྐྱུར་བྱའི་ཉེས་པ། བསྐྲད་བྱའི་འདྲེ། བསྐྲུན་བྱའི་བསོད་ནམས་ཟེར། ད་སྔོན་འཇུག་ཕོ་བ་ཡིག་འདིའི་མིང་གཞི་ཀ་ལ་མ་འོངས་པར་སྒྲུབ་པའི་དཔེར་བརྗོད། དངོས་སུ་འབྲེལ་བ་ཡིན་པ་སོང་ཙང་མ་འོངས་པ་ཚང་མ་ལ་གཞན་ཡང་ཆགས་འགྲོ་བ། དངོས་སུ་འབྲེལ་བའི་གི་ཨ་ནི་མ་འོངས་པ་ཡིན་ན་གཞན་ཡིན་པས་ཁྱབ་ཀྱི་ཡོད། ད་ག་རེ། གམ་བྱའི་ཚོད། གད་བྱའི་གད་མོ། གོ་བྱའི་གོས། བགྱི་བྱའི་ལས། ཟེར་ད་བགྱི་བྱ་ཟེར་དེ་ཏོག་ཙམ་ཙམ་འཁྲུག་གི་འདུག་བགྱི་བ་ཟེར་ན་ལས་ཀ་ཟེར་བ་རེད། འོ་ག་ཡ་ད་གི་གུ་གྱི་བ། བགྱི་བ། བགྱི་བ་ཟེར་ན་ལས་ཀ་ཟེར་བ་རེད། མཁས་པའི་བྱ་བ་རྣམ་གསུམ་ལ་མཁས་པའི་བགྱི་བ་རྣམ་གསུམ་ཟེར། མ་འོངས་པ་ལ་སྔོན་ད་ཡོད་མ་རེད། ད་ལྟ་བ་ཡིན་ན་རྗེས་འཇུག་ཡོད་རེད། འདས་པ་ཡིན་ན་ས་ཡོད་རེད། བགྱི་བྱ་བགྱི་བྱེད་བགྱིས་བགྱིས་ཤིག་བགྱི་བྱའི་ལས་ཀ་ཟེར་ན་བྱ་རྒྱུའི་ལས་ཀ་ཟེར་ཟེར་ཞིག་རེད། བགྲང་བྱའི་གྲངས། བྲི་བྱའི་སྡོམ། འབྲུ་བྱའི་འབྲས། བྲོ་བྱའི་བྲོ། བགྲོད་བྱའི་ལམ། བརྒལ་བྱའི་ལ། བརྒྱན་བྱའི་གཟུགས། འགྱེལ་བྱའི་དགྲ། བརྒྱང་བྱའི་ཐག་པ། རྒྱུག་བྱའི་རྟ། རྒྱུ་བྱའི་ཕྲེང་བ། དགག་བྱའི་བུ་ག། དགབ་བྱའི་གཉེན། དགར་བྱའི་བུ་རམ། འགུག་བྱའི་མགྲོན། འགུལ་བྱའི་རྡོ་བ། བགོ་བྱའི་ངག། དགང་བྱའི་ཟན། དགང་བྱའི་ཟན་ཚེ་འདི་མི་འདོད། གྲོ་ཞིབ་ཚིལ་བ། ཟས་དགང་བ་ཟེར་ན་ང་ཚོས་ཨ་ཊ་ཚིལ་བ། དགང་བྱའི་ཟན། བསྒྱུར་བྱ། བསྒྱུར་བྱ་ལབ་པའི་མདོར་བསྡུས་ལབ་ར། རིང་པོ་ལབ་པ་ན་བསྒྱུར་བྱའི་དཔེ་ཆ་ཟེར་ཚོ་གཅིག་པ་རེད། བསྒྱུར་བྱ། བསྒྲག་བྱའི་ཆོས་བསྒྲག་བྱ། བསྒྲིམ་བྱའི་བློ། སྒྲིབ་བྱའི་སྐྱོན། སྒྲིག་བྱའི་གྲལ། སྒྲིལ་བྱའི་ཐི་གུ། ཐི་གུ་ཟེར་ན་ཐག་པ་ལ་ཟེར་གྱི་ཟེར། བསྒྲུབ་བྱའི་དོན། བསྒྲུན་བྱའི་དཔེ། བསྒྲུག་བྱའི་རྡོ། བསྒྲལ་བྱའི་ཆོས་མཚུངས། བསྒྲེང་བྱའི་རྒྱལ་མཚན། བགྲོད་བྱའི་བུད་མེད། ད་དེ་ཚང་མ་ལ་མ་འོངས་པ་བྲི་དགོས་རེད་གསུང་དགོས་རེད། བྱས་ཙང་དངོས་པོ་གཞན་བྱ་དགོས་རེད། ད་གསུམ་པ་ང་འདི་རེད། མཉན་བྱའི་གྲོགས། བརྔ་བྱའི་ལོ་ཏོག། རྔུབ་བྱའི་སྨན། བསྔོ་བྱའི་གནས། བསྔགས་བྱའི་ཡོན་ཏན། བསྔགས་བྱའི་དགེ་བ། བསྔོག་བྱའི་མཚང་ཟེར། བྱས་ཙང་མིང་གཞི་བ་དེ་ཨ་ནི་དགོངས་དག་སྔོན་འཇུག་བ་དེ་མིང་གཞི་བ་ལ་འགྲོ་བའི་སྐབས་སུ་རྐྱང་པ་ལ་མ་འགྲོ་བ་བྱས་བརྩེགས་མའི་དབང་དུ་འགྲོ་གི་ཡོད་རེད་གསུངས་པ་རེད། ད་བཞི་པ་བཅར། བཅར་བྱའི་མིག། བཅང་བྱའི་སྨན། བཅག་བྱའི་ས། བཅའ་བྱའི་འཕྲུལ་འཁོར། བཅབ་བྱའི་ལྟུང་བ། བཅིང་བྱའི་རྐུན་པོ། བཅིབ་བྱའི་རྟ། བཅུར་བྱའི་འཕྲང་། བཅུ་བྱའི་ཆུ། བཅོལ་བྱའི་ནོར། བཅོ་བྱའི་གཏོར་མ། གཏོར་མ་བཟོ་ཡས་ཟེར་ཟེར་བ། ད་བྱ་སྟེ། བརྗེ་བྱའི་དངོས་པོ། བརྗེ་བྱའི་གདམས་པ། བརྗོད་བྱའི་གཏམ། ཉ། མཉེན་བྱའི་གོས། མཉེན་བྱའི་གོས། མཉེན་བྱའི་གོས་ཟེར་ན་དུག་ལོག་གཡའ་རས་དེ་འདྲ་ཟེར་གྱི་ཟེར་རེད། ཕག་ཐོད་ནང་དུ་མཐོ་བ་ཉིད་ཀྱང་མི་རིང་དེ་བཞིན། རྐང་པའི་ནུ་བོའི་དྲིན་དེ་བཞིན། ལང་ཚོ་འདི་ཡང་ཡིད་ཡིན་གྱི། ཏན་ཏན་མི་སྡོད་ཇི་ལྟ་བུའི། འབྱོར་པ་འདི་ཡང་འདི་ཡི་དོན་གྱི། གཉེན་པོའི་གྱེན་ལ་མཁའ་མཉམ་བཞིན། གཉེན་པོའི་གྱེན་ལ་མཁའ་ཟེར་ན། ཕལ་ཆེར། ཅིག་གི་གཟབ་སྤྲོས་འདི་འདྲ་བྲིས་པའི་སྐབས་སུ་སོ་སོ་ལ་རྒྱན་ཆ་མེད་པ་བྱས་གཞན་པ་གིས་ཨ་ནི་བོད་དུ་རྒྱན་ཆ་གཡར་ཏེ་བཏགས་པའི་སྐབས་སུ་ཨ་ནི་འདི་སོ་སོ་ཡིན་བསམ་བྱས། རང་གི་མ་རེད་བ། ཨ་ནི་མི་གཞན་པ་གིས་སོ་སོ་ཡིན་གཡར་སྐྱོག་གིས་ཨ་ནི་གཡར་བར་གོ། ཅེ་ན་གཟུགས་བརྙན་ལས་གོ་དགོས་རེད་བ། ཡིན་ནའི་བྱ་ཚིག་ཡིན་པ་སོང་ཙང་གཟུགས་བརྙན་ལབ་ཡིན་ན་གོ་རྒྱུ་མིན་པ། གཡར་ཡས་ཀྱི་གོས་ལབ་ཡིན་ན་བྱ་ཚིག་ཆགས་སོང་། གཟུགས་བརྙན་གྱི་དག་ཆ་ད་རེད་དེ་ཡིན་ནའི་སྐབས་འདིར་བསྟན་བྱ་ཚིག་གོ་གི་ཡོད་པ་སོང་ཙང་གཟུགས་བརྙན་ལབ་ཡིན་ན། ཨ་ནི་སྐབས་དོན་དང་མ་འདྲེས་པ་རེད། དག་ཆ་ད་རེད་དེ། བྱས་ན་གཉེན་ཟེར་ན་གཡར་བ་ཡིན་ན་འགྲིག་གོ། བསྙག་བྱའི་བུ་ལོན། བསྙབ་བྱའི་དངོས་པོ། བསྙིལ་བྱའི་མིང་། བསྙམ་བྱའི་རིང་ཐུང་། བསྙལ་བྱའི་གཏམ། བསྙིལ་བྱའི་བྲག། བསྙིལ་བྱའི་མར་ཁུ། བསྙུང་བྱའི་ཡོ་བྱད། བསྙུང་བྱའི་ལུས། བསྙེན་བྱའི་ལྷ། སྒོམ་ཡས་ཀྱི་ལྷ་ཟེར་སོ་རེད། བསྙེན་བྱའི་ཡོན་ཏན། རྙོག་བྱའི་ཆུ། ད་ལྟ། གཏིག་བྱའི་ཐིགས་པ། བཏུ་བྱའི་སྔགས། བཏུང་བྱའི་ཆང་། གཏིག་བྱའི་དཔེ། བཏུང་བྱའི་ལུས། བསྟེན་བྱའི་ཡུལ། བསྟོད་བྱའི་རྟ། བསྟོད་བྱའི་རྣག། བསྟོད་བྱའི་རྣག། བལྟ་བྱའི་གཟུགས། བལྟ་བྱའི་གཟུགས་ལབ་པ་གི་ལྟ་དེ་མ་འོངས་པ་བོ་ལ་ད་ལྟ་བྲིས་འདུག་ཨ། འོ་དེ་དམིགས་བསལ་དོ་སྣང་གནང་དགོས་རེད། ལྟ་ལྟ་ལབ་པ་གི་ང་ཚོ་ཞེ་དྲག་དོ་སྣང་ཡོང་གི་མི་འདུག་ཨ། ཁ་ཅིག་ལ་ང་ཚོ་མ་འོངས་པ་བྲིས་པ་ཤུགས་མ་གཏོགས་གོ་གི་འདུག་ཨ། བསྒྲུབ་བྱ་བརྟག་བྱ་ལབ་པ་སྐབས་སུ། བལྟ་བྱའི་གཟུགས་ལབ་པ་སྐབས་སུ་ཡང་ཤུགས་མ་གཏོགས་གི་ཅིག་ལ་ད་ལྟ་བྲིས་ཡས་དེ་ཤོར་འགྲོ་ཉེན་ཁ་ཞིག་དང་ནི་འདི་ཞུ་ཡིན་ད། གཏམ་བྱའི་གནས། བལྟབ་བྱའི་གོས། བསྟེན་བྱའི་ཆོས། བལྟས་བྱའི་ཕྱོགས། བལྟས་བྱའི་དགའ། བསྟིམ་བྱའི་ལྷ། བཏུང་བྱའི་ཐག། བཏུང་བྱའི་ཐག་ཟེར་ན་ཐག་པ་བཏུང་བཏང་བ་ལ་གོ་དགོས་ས་རེད། དངོས་སུ་འབྲེལ་བ་རེད་བ། དངོས་སུ་མ་འབྲེལ་བ་ཡིན་ན། ཨ་ནི་བཏུང་བཏང་ཡ་གང་ཡང་མ་རེད་ཁོ་རང་། རིང་དུ་བཏང་བ་དང་བཏུང་དུ་བཏང་བ་དེ་འདྲ་ལ། བསྟེན་བྱའི་བཤེས་གཉེན། བསྟོད་བྱའི་ཡོན་ཏན། བརྒྱད་པ། མདུན་དུ་བདར་བྱའི་རྫས། མདུན་དུ་བདར་བྱ་ལབ་ཡིན་ན་མདུན་ལ་དཔེ་དེ་དཀྲུག་དཀྲུག་བཏང་བར་གོ་ཡོད་ཟེར། དབུ་མ་འཇུག་པའི་སེམས་བསྐྱེད་དྲུག་པའི་མཇུག་མཇུག་དེ་འདུག་བ། ཀུན་རྫོབ་དང་བདེན་གཉིས་ཀྱི་བྱ་ངང་པའི་གཤོག་པ་དཀར་པོ་རེད་བ། ད་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་ཀ་ལ་ནི་བྱ་གི་གཟུགས་སུ་བཀོད་དེ་འདི་གཤོག་པ་བདར་བྱ་ལབ་ཡིན་ན་ནི་ཀུན་རྫོབ་ཀྱི་དགེ་བའི་ཆོས་ཐམས་ཅད་ལ་བདར་བ་རང་ཡིན་ཟེར། འདུན་བྱའི་རྫས་ཟེར། བདར་བྱའི་རྫས་ཟེར། བདའ་བྱའི་ཕྱུགས། བདར་བྱའི་ཙན་དན། བསྡམ་བྱའི་ནོར། བདུག་བྱའི་སྤོས། བརྡུང་བྱའི་གཞུ། བརྡལ་བྱའི་ཕྱེ་མ། བརྡར་བྱའི་མཚོན། བརྡབ་བྱའི་ཐལ་མོ། བརྡུང་བྱའི་རྔ། བརྡབ་བྱའི་ཚིག། བདག་བྱའི་སྐྱོ་མ། བདེ་བྱའི་ཟས། བསྡམ་བྱའི་ཉེས་པའམ་ངག། སྡིག་པའི་སྡིག་བྱའི་སྐྱེས་བུ། སྡིག་བྱའི་སྐྱེས་བུ་ཟེར་ན། སྡིགས་མོ་བྱེད་ས་གི་སྐྱེས་བུ། འདུ་བྱའི་འཁོར། འདུམ་བྱའི་འཁོན། བསྡུར་བྱའི་དངོས་པོ། སྡེབ་བྱའི་གྲོགས། འདོགས་བྱའི་ཐག་པ། འདོགས་བྱའི་ཆས་གོས། གདིང་བྱའི་སྒྲོ། སྡོམ་བྱའི་གྲངས། ཨ་ནི་རྡོ་བྱའི་དགྲ། དགྲ་ལ་རྡོ་བ། ཁ་གཏད་བཅག་པ་རེད། གུག་མེད་འགྲོ། དེ་ལྟར་འདི་རེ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 ་བྱས་སོ་སོ་སྒེར་གྱི་ཨ་ནི་ཚིག་ག་བ་དཀའ་ངལ་འཕྲད་ཀྱི་འདུག་ནས་རེད་བ། ཨ་ནི་དག་ཡིག་འདི་ཚོ་ནི་ཁ་སྐོང་བྱེད་དེ་དཔེ་གལ་ཆེན་པོ་རེད་དྲན་སོང་། ཡིན་ནའི་འདིའི་ནང་ལ་ཞུ་དགོས་ཡ་དེ་ག་རེ་ཟེར་ན། སྔོན་འཇུག་བ་ཡིན་མཁན། མིང་གཞི་ད་ཡིན་མཁན། མ་འོངས་ལ་སྒྲུབ་པའི་དཔེར་བརྗོད་རེད་ཞུ། ད་དེ་ནས་སྔོན་འཇུག་བ་ཡིན་མཁན། མིང་གཞི་ན་ཡིན་མཁན། ཨ་ནི་མ་འོངས་པ་སྒྲུབ་པའི་དཔེར་བརྗོད། གཞན་དུ་སྒྲུབ་པའི་དཔེར་བརྗོད། མནན་བྱའི་དོན། གནག་བྱའི་དོན། མནན་བྱའི་ནོར། མནམ་བྱའི་དྲིའམ་ཕྱག་མཚན། བྱས་ཙང་དྲི་ལབ་པ་སྐབས་སུ་དྲི་མ་སྣོམ་པའི་གོ་དགོས་རེད་བ། ཕྱག་མཚན་ལབ་པ་སྐབས་སུ་ལག་པ་ལ་འཁྱེར་བ་ཐོགས་པ། བྱས་ཙང་ཚིག་གཅིག་པ་ཡིན་ཟེར་བ་མནམ་ཟེར་འདི། ད་དེ་ཚོ་རྗེས་མ་དྲག་ཆར་གྱི་དཔེར་བརྗོད་ལ་ཡག་པོ་འདུག་བ། དྲི་མ་མནམ་པ་ལས་མནམ་བྱས། ལག་པ་ལ་ཐོགས་པ་ལས་བསྣམས། ཚིག་གཅིག་རེད་བ། དོན་གཉིས་རེད་བ། མནར་བྱའི་མཇུག་མ། བསྣུན་བྱའི་མཚོན། བསྣུན་བྱའི་མཚོན་ནམ་ནུ་མ། ཨ་ལས་འདི་ཚིག་གཉིས་རེད་བ། ཚིག་གཉིས་འདུག་དེ་ལོགས་ཀ་རེད་བ། གཅིག་འོ་མ་བསྣུན་པ་ལས་གོ་དགོས་ཟེར་བ། སྤུ་གུ་ལ་འོ་མ་བསྣུན་པ། གཅིག་མཚོན་ཆ་བསྣུན་པ་ལ། བྱས་ཙང་ཚིག་གཅིག་ལ་ད་དེ་ཚོ་སྦྱར་རྐྱེན་གྱི་དཔེར་བརྗོད་ནང་ལ་ཕན་ཐོགས་པོ་འདུག་བ། ཚིག་གཅིག་བྱས་དོན་མི་འདྲ་གཉིས་ཡོད་མཁན་དེ་ཚོ་བསགས་ཐུབ་ཡིན་ན། བསྣུབ་བྱའི་སྲོལ་ངན། བསྣུར་བྱའི་དུས། བསྣོར་བྱའི་གོ་རིམ། བསྣོལ་བྱའི་གོ། བསྣོ་བྱའི་ཟན། བསྣོར་བྱའི་གོ་རིམ། བསྣོལ་བྱའི་གོ། བསྣོར་བྱ་དང་བསྣོལ་བྱ་ཟེར་མཁན་དེ་གཅིག་ཡར་མགོ་མཇུག་བྱས་པ་དང་གཅིག་གཅིག་གིས་བཙགས་པ་ལ་གོ་གི་ཡོད་ས་རེད། ཟན་འཛོམས་པའི་སྐབས་སུ་ཟན་གྱི་མདུན་གཅིག་སྒང་ལ་ཨ་ནི་མདུན་གཞན་པ་དེ་ཡར་འདུག་ཟེར། འདི་འདྲ་ཅིག་ལ་ཡིན་པ་ཡོད་པ་ཅིག་བསྣོལ་བྱའི་གོ་ཟེར། བསྣོལ་བྱའི་གོ་རིམ་ལབ་ཡིན་ན་ནི་སྒང་ལ་བཞག་ཡ་དེ་འོག་ལ་བཞག་འོག་ལ་བཞག་ཡ་དེ་སྒང་ལ་བཞག་ན་ནི་གོ་རིམ་འཁྲུག་པ་ཟེར་བ། ད་བཙལ་དགོས་རེད། བཙལ་བྱའི་བུ། མ་འོངས་པ་དེར་དཔེར་བརྗོད། ནམ་རྒྱུན་ང་ཚོ་ཡིན་ན་བཙས་སྟོན་ཟེར་ར། སྤུ་གུ་བར་ཐི་ཌེ་ལ་བཙས་སྟོན་དུས་འདས་པ་བྱེད་ཀྱི་ཡོད་རེད་བ། མ་འོངས་པ་བྱས་ན་བའུ་བཙའ་ཟེར་རེད་བ། བཙལ་བྱའི་ནོར། བཙག་བྱའི་ཆུ། བཙའ་བྱའི་སྙིང་སྡུག་བཙུམ་བྱའི་ཁ། བཙིར་བྱའི་གཡོ། བཙེམ་བྱའི་གོས། བཙོ་བྱའི་གསེར། བཙོང་བྱའི་ཟོང་། བཙོག་བྱའི་མཆིག་བརྩམ་བྱའི་བྱ། བཙལ་བྱའི་ཞལ་ལྕེ། བརྩིག་བྱའི་རྡོ། བརྩི་བྱའི་གྲངས། བཙལ་བྱའི་གྲོགས་ཞེས་ཟེར་བ། ད་དེ་ནས་མར་འདུག་ཟེར་བྱས། བློ་མི་དགོས་པ་བྱས་ག་རེ་བསམ་བཏང་དགོས་ཟེར་ན། འདི་འདུག་བ། ག་རེ་ཟེར་ནི། ཡིན་དགོས་མིན་ག་རེ་ཟེར། འོ། འགྲེལ་བཤད་རེ་རེ་ལ་ཨ་ནི་མིང་གཞི་རེ་རེ་བྱེད་འགྲོ་དགོས་རེད་བ། འགྲེལ་བཤད་འདིའི་ནང་ལ་བརྫང་བྱའི་ཕོ་ཉ་ཟེར་མཁན་དེ་ལ་མིང་གཞི་ཛ་རེད་དོ། ད་ཅི་སྟེ་འགྲེལ་བཤད་འོག་མ་དེ་ལ། བྱས་ཏེ་འགྲེལ་བཤད་ཚང་མ་དངོས་གནས་བྱས་ན། ས་བཅད་རེ་རེའི་དོན་དག་ལ་ཨ་ནི་ས་བཅད་གསར་བ་རེ་སླེབས་དགོས་ཟེར་ཡ་ཅིག་རེད་དེ། བཤད་ངོ་མ་རེད་ཡོད་མ་རེད། ད་ཏག་ཏག་རེད་དོ། དེར་ས་བཅད་བྱེད་དགོས་དོ། ད་མིང་གཞི་བྱེད་དགོས་དུས་ཙམ་ཡང་འགྲེལ་བཤད་ཅིག་བྲིས། བཞར་བྱའི་སྐྲ། དེའོ་ཟེར། ད་དེའི་རྗེས་ལ་ཡང་འགྲེལ་བཤད་གསར་བ་ཞིག་སླེབས་སོང་། ཟ་བྱའི་ཟས། མིང་གཞི་གྱུར་སོང་། ད་དེའི་རྗེས་ལ་མིང་གཞི་ར་ལ་སྔོན་འཇུག་བ་འགྲོ་དཔེར་བརྗོད་ལ་བྱིན་གྱིས་བརླབ་བྱ། ད་དེ་འགྲེལ་བཤད་གསར་བ་ཅིག་རྗེས་སུ་མིང་གཞི་ཤ་ལ་སྔོན་འཇུག་བ། མ་འོངས་པ་འགྲོ་དཔེར་བརྗོད་བཤའ་བྱའི་ལུག་དེ་ནས་མིང་གཞི་བ་དེ། མིང་གཞི་ས་ལ་སྔོན་འཇུག་བ། ད་ཐ་མ་དེ་རེད། གང་ཡིན་ཟེར་ན་སྔོན་འཇུག་ཕོ་བ་ཡིག་དེ་མིང་གཞི་16་ལ་འགྲོ་དགོས་རེད་བ། 16་པ་དེ་བསང་བྱའི་དྲི་མ། ཨོ་འདུག་སེ་རེད་བ། བསང་བྱའི་དྲི་མ། བསམ་བྱའི་དོན། བསག་བྱའི་ཚོགས་ཟེར། ད་དེ་ནས་མར་ཡོང་བྱས། ཨ་ནི་ཐ་མ་རེད་ཀྱི་རེད་བ། ཕྱིར་ལོག་བྱ་ཟེར་བྱས། བླུ་བྱའི་སྲོག་ཕྱིར་ལོག་བྱ་ཟེར། བླུ་བྱའི་སྲོག་ཕྱིར་ལོག་བྱ་ཞེས་པ་ལ་སོགས་པ་རྣམས་སོ་ཟེར། དེ་ལྟར་བྱ་བའི་ཡུལ་ལ་འཇུག་པའི་སྒྲ་འདི་རྣམས་ལ་ཚིག་གྲོགས་དང་སྦྱར་ནས་དཔེར་བརྗོད་པ་ནི་གོ་སླ་བའི་ཕྱིར་དུ་ཡིན་གྱི་ཟེར། བ་ཡ་བཏགས་བྱ་བྲིས་པའི་སྐབས་སུ། འདིའི་གི་སྔོན་ལ་ཡོད་མཁན་གྱི་བྱ་ཚིག་འདི་དུས་མ་འོངས་པ་རེད་ཟེར་གསལ་པོ་བཟོ་བའི་དོན་དག་ལ་བྲིས་པ་རེད་ཟེར། མ་འོངས་པ་དངོས་གནས་འདི་ཨ་ནི་དཔེར་ན་བསྒྲུབ་བྱ་ལྟ་བུ་ཡིན་ན་སྒྲུབ་ཁོ་རང་རེད་ཟེར། བྱས་ཙང་བསྟན་བྱ་ཟེར་ཡིན་ལ་བ་ཡ་བཏགས་བྱ་འདི་ཚིག་གྲོགས་རེད་ཟེར། བསྟན་བྱ་བསྐུལ་བྱ་དགམ་བྱ་དགེ་བྱ་བཅར་བྱ་བཅང་བྱ་སོགས་སྨོས་པ་ཉིད་ཀྱིས་བྱ་བའི་ཡུལ་གྱི་སྒྲ་ཡིན་པ་རྟོགས་པར་ནུས་པས། ཨ་ནི། བསྐུལ་བྱའི་དོན་ཟེར་བ་དེ་འདྲ་སྦྱར་ནས་མ་སྦྱར་ནས་ཁྱད་པར་ཡོད་མ་རེད་ཟེར། བསྒྲུབ་བྱའི་ཆོས། བསྒྱུར་བྱའི་དཔེ་ཆ། དཔེ་ཆ་ལབ་ནས་མ་ལབ་ཡིན་ནས། སྐབས་རེ་བསྒྱུར་བྱ་མ་ལབ་ཡིན་ནས་བསྒྱུར་བ་ལབ་ཡིན་ནས་ལྟེ་བ་འདྲ་པོ་དེ་བྱ་ཚིག་ཁོ་རང་བསམ་བཏང་དགོས་རེད། ཡིན་ནས་འདི་གསལ་པོ་བཟོ་བའི་དོན་དག་ལ་བསྒྱུར་བྱ། དེ་ཡང་གསལ་པོ་བཟོ་དོན་དག་ལ་བསྒྱུར་བྱའི་ཕྱག་དཔེ་ལབ་པའི་སྐབས་སུ་གསལ་པོ་བཟོ་བའི་དོན་དག་རེད་མ་གཏོགས་ཀྱི་དངོས་པོ་ཤེས་ཀྱི་ས་ཆ་ངོ་མ་དེ། དེ་མ་འོངས་པ་ཁོ་རང་རེད། སྐབས་ཐོབ་ཀྱི་དཔེར་བརྗོད་དངོས་ནི་དེ་རྣམས་ཉིད་ཡིན་ནོ་ཟེར། དེ་བཞིན་དུ་ཕྱིས་འགྱུར་གྱི་འཇུག་པ་ཕྱི་མ་རྣམས་ཀྱི་སྐབས་སུའང་ཤེས་པར་བྱའོ་ཟེར། མ་འོངས་པ་ལ་ཡང་། ཨ་ནི། ཚིག་གྲོགས་སྦྱར་བའི་སྐབས་སུ། བདག་དང་གཞན་མཉམ་དུ་ཚིག་གྲོགས་སྦྱར་བའི་སྐབས་སུ། ཨ་ནི་ཚིག་གྲོགས་ག་རེ་ཡིན། དངོས་པོ་དངོས་གནས་དེ་ག་རེ་ཡིན་འདི་མཁྱེན་པ་བྱེད་དགོས་རེད་ཟེར། དཔེར་ན་ཆ་བཞག་ན། རྩོམ་པ་པོ་དམུ་དགེ་བསམ་གཏན་ཟེར་བས་ན། རྩོམ་པ་པོ་དེ་སུ་རེད་ལབ་པས་ན་དམུ་དགེ་བསམ་གཏན་རེད་ཟེར་བ། ནས་བདག་འགྲོ་མཁན་དེ་ག་རེ་ཟེར་ན་རྩོམ་པ་པོ་དེ་རེད་ཟེར། དེ་ནས་བཞིན་བརྩམ་བྱའི་འགྲེལ་པ་ལབ་པས་ན། གཞན་གྱི་དཔེར་བརྗོད་རེད་བ། ཨ་ནི། འགྲེལ་པ་གཅིག་པོ་ལབ་པས་ན་མི་འགྱངས་རེད་བ། བརྩམ་བྱའི་འགྲེལ་པ་ལབ་པས་ན་བརྩམ་བྱ་དེ་གང་ཡིན་པ་དེ་གསལ་དུ་བཟོ་གི་འདུག་བ། བྱས་ཙང་གཞན་གྱི་དཔེར་བརྗོད་དེ་ག་རེ་ཟེར་ན་བརྩམ་བྱ་དེ་རེད་ཟེར། བརྩམ་བྱ་ཡིན་པ་ཙམ་དུ་མ་ཟད་སྐབས་འགར་བྱ་མ་བྲིས་པ་ཡིན་ནའི་བརྩམས་པ་བྲིས་པ་ཡིན་ནའི་གཞན་ལ་གོ་འགྲོ་གི་རེད་ཟེར། གཞན་གྱི་དཔེར་བརྗོད་དངོས་མ་ནི་དེ་རེད་ཟེར། དཔེར་ན་འདི་སྔོན་ལ་དཔེར་བརྗོད་སླེབས་ཡོད་གསུངས་སོང་། ད། སྔོན་འཇུག་ཏ་དེ་བར་དུ་བཏུང་བྱའི་ཆང་འགྲོ་བཞིན་པ་ཡིན་ན། ཨ་ནི་ཆང་ཕར་ཕུད་པའི་གི་བཏུང་བྱ་ལབ་ཡིན་ན་ཡང་གཞན་དེ་རེད། བྱ་ཕར་ཕུད་པའི་གི་བཏུང་བ་ལབ་ཡིན་ན་གཞན་ལ་གོ་དགོས་རེད། དེ་ཡིན་པ་སོང་ཙང་དཔེ་དེ་ངོ་མ་དེ་ག་རེ་ཡིན་པ་དང་དེ་གསལ་པོ་བཟོ་བའི་དོན་དག་ལ་གྲོགས་སུ་ག་རེ་ཁྱེར་ཡིན་དགོས་དེ་གསལ་པོ་ཅིག་ངོ་སྤྲོད་དེ་གལ་ཆེན་པོ་ཡིན་ས་རེད། ཡང་སྐབས་འདིར་ས་བྱ་ཚིག་གིས་གསལ་མི་དགོས་པར་ཡུལ་གྱི་སྒྲ་མཚོན་ནུས་པ་སོགས་སྒོ་སོགས་ལ་བསྒོ་བ་དང་རྟ་ལ་བཅིབས་པ་དང་ཆང་སོགས་བཏུང་བ་དང་སྤོས་ལ་བདུག་པ་དང་བྱ་བ་ལ་བརྩམས་པ་དང་ཟས་ལ་ཟ་བ་དང་བསླབ་བྱ་ལ་བསླབ་པ་སོགས་དང་། ཕྱིས་འགྱུར་མ་ནིང་གི་སྐབས་སུའང་ཟེར། ད་ད་ལྟར་ངས་ཞུ་རྒྱུ་འདི་ཁ་སང་སླེབས་མེད་ཡིན་ཟེར་བ། བྱས་ཙང་། བརྩམ་བྱའི་འགྲེལ་པ། ཨ་ནི་བརྩམ་བྱ། དེ་ཙམ་དུ་མ་ཟད་བརྩམས་པ་གཅིག་པོ་ལབ་ཡིན་ནའི་མ་འོངས་པ་བྲིས་ཡིན་ན་དཔེ་ཆ་དངོས་གནས་ཀྱི་ད་ག་རང་འགྲིག་གི་ཡོད་རེད་ཟེར། དེ་ནང་བཞིན་བཏུང་བྱའི་ཆང་། བཏུང་བྱ། དེ་ཙམ་དུ་མ་ཟད་བཏུང་བ་ཙམ་ལབ་ཡིན་ན་ཡང་གཞན་གྱི་དཔེར་བརྗོད་འགྲིག་གི་ཡོད་རེད་ཟེར། ད་དེའི་དུས་འདས་པའི་དཔེར་བརྗོད་རེད་བ། ད་དེའི་ཡོང་རྒྱུ་འདས་པའི་གི་མ་ནིང་བསམ་བཏང་བ་ཡིན་ན་གཅིག་པ་རེད་ཟེར། ཕྱིས་འགྱུར་དང་མ་ནིང་གི་སྐབས་སུའང་ཟེར། སྔོན་འཇུག་མ་ནིང་གི་སྐབས་སུ་ཟེར། དམ་བཅའ་ཟེར་བ། རེད་བ། དམ་བཅའ། དམ་བཅའ་ལ། ཨ་ནི་བྱ་དེ་གལ་ཆེན་པོ་མ་རེད་ཟེར། གསལ་པོ་བཟོ་ལ་མ་རེད། ངོ་མ་དེ་དམ་ཡིན་པ་སོང་ཙང་དམ་པ་ལབ་ན་འགྲིག་གི་ཡོད་རེད་ཟེར། ས་ལ་གཟན་པ། ཡུལ་ལ་བཟུང་བ། སོགས་དང་ཟེར། ས། གཟན་པ། བཟུང་བ། མ་འོངས་པ་ད་ག་རང་ཧ་གོ་གི་ཡོད་རེད་ཟེར། ཡིན་ནའི་ཚིག་གྲོགས་དབང་གིས་ཨ་ནི། བ་ཡི་དང་སྦྱར་བ་དེ་འདྲ་ཡིན་དགོས་རེད་བ། བཟུང་བྱ་ཟེར། མོ་དང་ཤིན་ཏུ་མོའི་སྐབས་སུའང་དེ་འདྲ་མང་དུ་བྱུང་བ་གོ་དགོས་སོ། དེ་བཞིན་དུ་བ་ཡིག་དངོས་པོ་གཞན་བྱ་བའི་ཡུལ་དང་འབྲེལ་བའི་བྱ་བ་ཉིད་ལ་འཇུག་པ་ནི་ཟེར། ད་འདི་ཞེ་དྲག་ལས་སླ་པོ་རེད། ད་ཅི་ག་རེ་གསུངས་པ་ཟེར་ན། སྔོན་འཇུག་ཕོ་བ་ཡིག་དེ་གཞན་ལ་འགྲོ་ངེས་ལབ་ཚར་བ། ད་གཞན་ལ་འགྲོ་ན་བྱ་ཡུལ་དང་། བྱ་ཡུལ་དང་འབྲེལ་བའི་ལས་གཉིས་ཀ་ལ་འགྲོ་གི་ཡོད་པ། ཁ་ས་གོང་དུ་ཞུས་པ་ནང་བཞིན་སྔོན་འཇུག་ཕོ་བ་ཡིག་འདི། ཨོ་རེད། ཕོ་བ་ཡིག་འདི་འགྲོ་གི་མ་རེད་བ། གལ་སྲིད་དངོས་པོ་གཅིག་བདག་འགྲོ་གི་ཡོད་ན་དེ་དང་འབྲེལ་བའི་ལས་དེ་བདག་རེད་བ། མ་འོངས་པ་དེ་གཞན་འགྲོ་གི་ཡོད་ན་དེ་དང་འབྲེལ་བའི་ལས་དེ་གཞན་རེད་དེ་ར། དེ་ཡིན་པ་སོང་ཙང་འདི་ན་བསྐུལ་བར་བྱ་ཟེར་བ། འདི་སྔོན་ལ་ག་རེ་གསུངས་པ་ཟེར་ན། བསྐུལ་བྱ་ཟེར། བསྐུལ་བྱའི་དོན་ཟེར། ད་འདི་བྱེད་ལས་དང་འབྲེལ་བའི་ཚིག་དེ་ག་རེ་ཟེར་ན་བསྐུལ་བར་བྱ་ཟེར་ནི་རེད་བ། རང་ལུགས་ལ། བྱ་ཡུལ་དང་བྱ་ཡུལ་གསལ་བྱེད་སྒྲ་གཉིས་ཀ་ལོ་གཞན་ཡིན་ལབ་ར། ད་བྱ་ཡུལ་གསལ་བྱེད་མ་བང་ཕྱིན་ལབ་དགོས་རེད། ད་དེ་ནི་མ་ཉིད་ཀྱི་གཟུགས་རེ་བཙུགས་ན་འགྲིག་གོ་ཤེས་སོ། དང་པོ་དེ་ག་རེ་ཟེར་ན་བསྐུལ་བར་བྱ་ཟེར་ནི་འདི་སྔོན་འཇུག་ཕོ་བ། མིང་གཞི་ཀ། ཨ་ནི་བྱ་བ་མ་འོངས། བྱ་ཡུལ་ལུས་པའི་བྱ་བ་རེད། ད་དེ་ནི་གྲུ་བཞི་གཅིག་ལས་སོ་དེ་དེ་བཞིན་དུ་ཟེར་བྱེད། དེ་ག་རེ་ཟེར་ན་སྔོན་འཇུག་ཕོ་བ། ཨ་ནི་མིང་གཞི་ག་ལ་ཡང་བྱ་ཡུལ་ལུས་པའི་བྱ་བ་འགྲོ་བའི་ཕྱིར། ད་འདི་ནས་ག་ལ་ཟེར་ན་ལ་ཟེར་གཉིས་སུ་གྱེན་དུ་ཞེས་སོགས་ཟེར་ཞུ་བ། གྱེན་དུ་ཞེས་སོགས་ཟེར་ག་ལ་ཟེར་ན་སྔོན་འཇུག་ཕོ་བ་ཡིག་དེ་ཡིས། ཨ་ནི་མིང་གཞི་16ལ་འགྲོ་གི་ཡོད་རེད། མིང་གཞི་16ལ་འགྲོ་གི་ཡོད་པའི་སོང་ཙང་མིང་གཞི་16ལ་ཨ་ནི་མ་འོངས་པ་ལ་འགྲོ་གི་ཡོད་རེད། མ་འོངས་པ་16འགྲོ་གི་ཡོད་པའི་སོང་ཙང་། བྱ་བའི་ཡུལ་ལུས་པའི་བྱ་བ་དེ་16དགོས་རེད་བ། བྱས་ཙང་16དགོས་ཀྱི་ཡོད་པའི་སོང་ཙང་གཉིས་སྔོན་ལ་བཤད་ཚར་རེད། ག་ལ་འགྲོ་བ་དེ་དང་། ཀ་ལ་འགྲོ་བ་གཉིས་ཤེས་སོ། ཨ་ནི་སོག་སྒྲ་དེའི་ནང་ལ་ལྷག་མ་14་ཡོད་དེ། ཤེས་སོ། དངོས་པོ་ཕོ་བ་མིང་གཞི་ཀ་ལ། ཨ་ནི་དངོས་པོ་གཞན། བྱ་བའི་ཡུལ་གྲུབ་པའི་སྐབས་སུ་66་དེ་ཡིན་པ་རེད་བ། ཨ་ལ། འདི་འདས་པ་སྐད་ཆ་རེད་བ། ད་ལྟ་འདས་པ་སྐད་ཆ་དང་། དགོངས་དག་དགོངས་དག་ད་མ་ནིང་རེད་བ། མ་ནིང་16་འགྲོ་གི་རེད། ངས་ཀྱི་ད་དེ་ཕོ་གཅིག་པོ་ཟེར་བ། མ་ནིང་ཡི་གེ་16་འགྲོ་གི་རེད་བ། 16་ནི་གཉིས་དེ་ཤེས་སོ། 14་ད་མཁྱེན་པ་བྱེད་དགོས་རེད་ཟེར། དེ་སོག་སྒྲ་དེ་ནང་14་ཡོད་པ་རེད། ཧ་གོ་ན་འགྲིག་གོ། གཞན་བྱ་ཡུལ་ཡིན་གྱི་བཤད་པའི་སྐབས་སུ་11་ཚང་མ། 16། 16་རེད། 11་རེད། ཚང་མ་བཤད་ཚར་བ་རེད་ད། 16་རེད་ས་ད་རེད། 16་ཚང་མ་བཤད་ཚར་རེད། ད་བྱ་ཡུལ་གསལ་བྱེད་ཀྱི་སྒྲ་བཤད་པའི་སྐབས་སུ་གཉིས་བཤད། ལྷག་མ་ཚང་མ་མཁྱེན་པ་བྱེད་དགོས་རེད་ཟེར། དེ་སོག་ཟེར་མཁན་འདི་སོག་སྒྲ་དེ་མཁྱེན་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད། སོགས་སུ་མི་འགྱུར་བར་ཤེས་པར་བྱའོ་ས། ཆེད་དུ་བརྗོད་པར་བྱ་ཡི་རྒྱན་དུ་ཞེས་སོགས་སུ། འདི་ཡིན་ཐུག་ཡིན་ཟེར། གལ་ཏེ་སོགས། དགོངས་དག་དགོངས་དག་སོགས་གང་དུ་འཇུག་དགོས་ཟེར། དེ་ས། དོ་ག་ད་གའི་མཐའ་ན་རུ་དོ་དོ་བ་འདི་གང་ལ་སོགས་རྒྱས་པར་ཟེར་དོ། འོ་དེ་སོག་སྒྲ་འདི་ལ་ད་14་ལྷག་ཡོད། 16་ནི་གཉིས་བཤད་རེད་བ། གཉིས་བཤད་ཡིན་པ་སོང་ཙང་ལྷག་མ་14་ལྷག་དེ་ཡོད་རེད་བ། སོག་སྒྲ་འདི་ལ་16་ཡོད། 14་ཡང་། འདི་སྐབས་རྒྱན་རྒྱན་ཀ་ལྟ་བུ་ན་ར་ལ་སོགས་ཡིན་ན་འདས་ཚིག་ཡིན། འདི་འདི་ཡང་གསལ་བཤད་ལོགས་ཀ་ཅིག་རེད་ཤག་མི་སོགས་གཉིས་འཁྲུག་འདུག་བ། རྒྱན་དུ་ཟེར་མཁན་སོག་སྒྲ་འདི་ག་རེ་ཟེར་ན། ཨ་ནི། དཔེར་བརྗོད་རྒྱག་པའི་སྐབས་སུ་ཟེར། སྐབས་རེ། ན་གི་རྗེས་ལ་ཏ་ན་རོ་ཏོ་བྲིས་ཡོད་རེད་ཟེར། ནམ་རྒྱུན་ཡིན་ན་ན་གི་རྗེས་ལ་ན་ནོ་བྲིས་དགོས་བ། ར་གི་རྗེས་ལ་ར་ན་རོ་རོ་བྲིས་དགོས་བ། སྐབས་རེ་ར་གི་རྗེས་ལ་ཏ་ན་རོ་ཏོ་བྲིས་པ་ཡོད་རེད་ཟེར། བྱས་ཙང་ར་གི་རྗེས་ལ་ཏ་ན་རོ་ཏོ་ག་པར་བྲིས་ཡོད་ནས། ན་གི་རྗེས་ལ་ཏ་ན་རོ་ཏོ་ག་པར་བྲིས་ཡོད་ནས།